ཕལ་ཆེར་དུང་ཕྱུར་15་ཙམ་ཅིག་མེད་འགྲོ། འོ་ད་ནང་པ་དེ་ག་ཅིག་ཡོད་པའི་ནང་ལོགས་ལ་ཚད་མའི་གཞུང་སྦྱངས་ནས་ཅིག་ཕ་གི་ནང་ཆོས་འགྲེལ་བཤད་རྒྱག་དུས་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་པ་དེ་ཕལ་ཆེར་བོད་པ་གཅིག་པོ་རེད། ཨ་ནི་ངས་དེ་གི་ཟེར་ཡ་དེ་རེད། དེ་ནས་ཁོ་རང་ཚོས་ཨ་ནི་བདེན་བཞི་མི་རྟག་སོགས་16་དེ་བཅོམ་ལྡན་འདས་ཀྱི་ལུང་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་ཞེས་གསུངས་འདུག་བ། ང་ཚོ་དཔེ་ཁ་ལ་རིགས་པས་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ནང་པ་དེ་དུས་ནང་ལོགས་ལ་བོད་ཀྱི་ནང་པ་དེ་ཕལ་ཆེར་རྒྱ་ཆེ་ཤོས་ཟབ་ཤོས་ཅིག་རེད་ཤག་དེ་མཁན་ཆེན་ཞི་བ་འཚོའི་བཀའ་དྲིན་རེད། མཁན་ཆེན་ཞི་བ་འཚོ་ཁོ་རང་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་ཚད་མ་རིག་པ་དེ་ཞེ་པོ་ཅིག་ལ་གལ་ཆེན་པོ་བརྩི་གི་འདུག་བ། དེ་རིགས་པས་དཔྱད་པ་བྱས་ནས། ཚད་མ་རིག་པའི་འགྲོ་སྟངས་ལ་ཡང་ཨ་ནི་གཅིག་གི་གནས་ཚུལ་ག་རེ་གཅིག་མཐོང་བ་ཡིན་ནའི་རེད། གཅིག་གོ་བ་ཡིན་ནའི་ལམ་སང་ད་ག་དྲི་བ་དང་པོ་དེ་ག་རེ་ཡིན་ནམ་ཟེར་ཅིག Why ཟེར་ཅིག་རེད་བ། དཔེར་ན་བཅོམ་ལྡན་འདས་ཀྱི་གསུང་ཅིག་ཡིན་ནའི་གསུང་དེ་མར་དོན་དག་དེ་མར་སླེབས་ཡོང་དུས་ག་རེ་ཡིན་ནམ་ཟེར་ནས་དྲི་བ་དེ་འདྲི་དགོས་རེད། དད་པ་རྐྱང་རྐྱང་བྱས་ན་ང་ཚོ་ཡིན་དེ་ཡིན་ཡིན་དེ་ཡིན་ཟེར་ད་འགྲོ་བསྡད་ཀྱི་རེད་བ། ཤེས་སོང་བ། དེ་བོད་ཡང་ད་ཚད་མ་སློབ་སྦྱོང་བྱེད་པའི་ལག་རྗེས་ཁོ་ལ་ཅིག་ག་རེ་ཡིན་ནའི་ལམ་སང་ཡིད་ཆེས་མ་བྱེད་པ་བྱས། ག་རེ་ཡིན་ན་རྒྱུ་མཚན་རྩད་གཅོད་བྱེད་ཡ་ཅིག་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ང་ཚོ་རྒྱ་གར་ལ་ཡ་ལོ་འགའ་རེའི་གོང་ནས་ལོ་ཁ་ཤས་ཅིག་གི་གོང་ནས་ངས་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་བསྡད་པ་དེའི་བརྗོད་བྱ་དུ་ཕར་ཞིབ་འཇུག་བྱས་ན། སེམས་ཁམས་རིག་པ་དང་ཨེ་ནི་དངོས་ཁམས་རིག་པ་ཡི་ག་ལ་གང་འཚམ་ཡོད་རེད། འོ་ད་དེ་ཚོའི་གྲས་དེ་ཚན་རིག་གི་སྡེ་ཚན་བཞག་ཆོག་གི་འདུག་དེ་ནས་ཨེ་ནི་ཅིག་སེམས་ཁམས་རིག་པ་ག་ས་ལྟེ་བ་ཚན་རིག་སྡེ་ཚན་ནང་ལ་བཞག་ད་དེ་ནས་ཨེ་ནི་རིགས་ལམ་གྱི་དཔྱད་པ་བྱེད་ཡ་དེ་གི་ད་ཨེ་ནི་ལྟ་གྲུབ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བ། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལོགས་ལ་ཡ་ཧ་ལས་པའི་ཨེ་ནི་དཔལ་ནཱ་ལེནྡྲའི་ཕི་ལོ་སོ་ཕར་མང་ཆེ་གི་གསུང་བོད་ཡིག་ནང་ལ་ཡོད་རེད། བྱས་ཙང་ཀ་དེ་སའེན་སི་སྡེ་ཚན་གཅིག་ལྟ་གྲུབ་སྡེ་ཚན་གཅིག་དེ་ནས་ཆོས་ཀྱི་སྡེ་ཚན་གཅིག་ཆོས་དེ་ང་ཚོ་ནང་པ་ལ་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད་པ། ད་ལྟ་གྲུབ་དེ་དེར་ཁ་སང་ཚན་རིག་པའི་ནང་ལ་ཡིན་ནའི་དཔེར་ན་ད་ལྟ་གྲུབ་ནང་ལ་ཡ་ཀོན་ཊམ་ཕི་སིག་སི། ཁྱེད་རང་ཚོ་དེ་ཀོན་ཊམ་ཕི་སིག་སི་སྦྱང་མཁན་ཡོད་པས། རྒྱུས་ཡོད་མཁན་ཡོད་པས། ད་སྔ་མོ་འདི་རྒྱ་གར་གྱི་འདི་ཆོག་རེད། ནིའུ་ཀི་ལི་ཡར་ཕི་སི་སིསི་ཊི། ཁྱེད་རང་ཚོ་མིང་གོ་མྱོང་ཡོད་འགྲོ། ག་རེ་ཟ། རཱ་ཛ་ར་མ་ན། ག་རེད་པ། རཱ་ཛ་ར་མ་ན། ང་ཡག་པོ་ངོ་ཤེས། ཁོང་གིས་ང་འདི་ཟེར་འདུག་བ། ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ནུབ་ཕྱོགས་རྒྱལ་ཁབ་ལ་གསར་པ་རེད། རྒྱ་གར་ལ་ཡ་ལོ་2000་གོང་ནས་ཀོན་ཊམ་ཕི་སིག་སི་རྒྱ་གར་ལ་དར་ཚར་ཤག་ཅེས་ཁོང་གིས་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་ཤིག་ཁོང་གིས་སྐྱོར་ཡང་སྐྱོར་སོང་། ཅེས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ཀོན་ཊམ་ཕི་སིག་སི་ཟེར་ཡ་ཚན་རིག་ཐོག་ནས་ཡིན་ན་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་དཔེ་གཏིང་ཟབ་པོ་དང་ཞེ་པོ་ཅིག་བརྩི་དགོས་རེད་དེ། ང་ཚོ་ནང་པའི་གཞུང་ནང་ལོགས་ལ་ཀོན་ཊམ་ཕི་སིག་སི་འཛམ་བུ་གླིང་དེ་རིང་ཁ་སང་བཤད་བསྡད་ཡ་དེ་ལས་རྒྱ་ཆེ་དང་གཏིང་རིང་བ་ཟབ་པ་ཅིག་ནང་པའི་གཞུང་ནང་འདུག་ག་བྱས་ན་དེ་འདྲ་ཡིན་དུས་དེ་ཁ་སང་ལྟ་གྲུབ་སྐོར་དེ་སྡེ་ཚན་གཅིག་བྱས། ལྟ་གྲུབ་སྐོར་དེ་དང་ཨེ་ནི་སེམས་ཁམས་རིག་པ་དང་དེ་ཡི་དེ་ཨེ་ཀ་ཌེ་མིག་ནང་ལ་བཞག་ན་ཡག་པོ་འདུག་ཆོས་ཕྱོགས་ཐོག་ལ་མ་བཞག་བྱས་ཨེ་ཀ་ཌེ་མིག་ནང་ལ། བྱས་ཙང་དེ་འདྲ་ཡིན་དུས་ཆོས་ཡོད་མཁན་དང་མེད་མཁན་དབྱེ་བ་གང་ཡང་མེད་པ་བྱས། ཆོས་མེད་མཁན་གྱི་ཡིན་ནའི་ལྟ་གྲུབ་སྐོར་ལ་སློབ་སྦྱོང་བྱས་ན་ཡག་པོ་རེད་པ། ཚད་མ་རིག་པ། སེམས་ཁམས་རིག་པ་དེ་དེ་སློབ་སྦྱོང་བྱས་ན་ཡག་པོ་རེད་པ། བྱས་ཙང་འོ། བཀའ་འགྱུར་བསྟན་འགྱུར་བརྗོད་བྱ་དུམ་བུ་གསུམ་ཕྱེ། ཆོས་སྐོར་དེ་ནང་པ་ལ་མ་གཏོགས་གང་ཡང་མེད་པ་བྱས། གཞན་ད་སེམས་ཁམས་རིག་པ་དང་གཅིག་གི་ལྟ་གྲུབ་ལྷག་པར་དུ་ཡོད་པས་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཚོ་གྲས་དེ། ང་ཚོ་ཤེས་ཡོན་རང་གི་འདུ་ཤེས་བྱས་ནས་དེ་བཞག་བཞག་ན་ཨེ་ང་ཚོ་ལོ་ཁ་ཤས་གོང་ནས་དེ་ཕྱོགས་སྒྲིག་བྱས་པ་རེད། རེད་དང་རིག་གསར་གྱི་ཚན་རིག་དང་ང་ཚོ་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་ང་ཚོ་དེབ་ཅིག་ཕྱོགས་སྒྲིག་བྱས་བྱས། དེབ་འདི་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད། ཨ་ནི་ར་ཤན་སྐད་ནང་ལོགས་ལ་ཕལ་ཆེར་བསྒྱུར་ཡོང་ཡོད། ཨ་ནི་དབྱིན་ཇི་ཡོད་རེད། ཉི་ཧོང་ཕལ་ཆེར་ཡོད་རེད། སོག་པོ་ཕལ་ཆེར་ཡོད་རེད། ཁ་ཤས་འདི་ལྟ་བཞིན་བསྒྱུར་བཞིན་པ་རེད། ས་དེ་འདྲ་ཡིན་དེ་འདྲ་བྱས་ནས་ང་ཚོ་རྒྱ་ཡིག་ནང་ལ་ཡོད་བསྡད་པ་འདི་མི་གི་རྒྱ་ནག་གི་སློབ་གྲྭ་ཆེན་པོ་འདི་འདྲ་ཁ་ཤས་ལ་ཡང་ཡིག་ཆ་འདི་ཁོ་ཚོ་ད་ཨེ་ཀ་ཌེ་མིག་ཡིན་དུས་ཙང་ནས་དེབ་འདི་འདྲ་རག་འདུག་བ། སྤྱིར་བཏང་རྒྱ་ནག་མི་མང་ནང་ལོགས་ལ་ང་ཚོ་བོད་པའི་དེབ་འདི་འདྲའི་གོ་བརྡ་དམ་དྲག་ཡོད་རེད་པ་ད། བྱས་པ་ཡིན་ན་རྒྱ་ནག་གི་འདི་ལན་ཀྲུའུ་ཡུ་ནི་ཝར་སི་ཊི་རེད། ལན་ཀྲུའུ་ཡུ་ནི་ཝར་སི་ཊི་གི་ཨ་ནི་མཁས་དབང་དེ་འདྲ་གི་བོད་ཡིག་དེ་ད་ང་ཚོ་ཚན་རིག་ཀུན་བཏུས་ཟེར་དེབ་དེ་མཐོང་ནས་ཨོ། བོད་ཀྱི་ནང་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་པ་ནང་ཆོས་དེ་ཚན་རིག་དང་མཐུན་པ་རེད་ཤག་དེ་འདྲ་བཤད་འདུག་བ། བྱས་ཁོ་རང་ཚོས་ཨ་ནི་ནང་པའི་ཆོས་ལ་དཔེ་དོ་སྣང་གསར་པ་བྱས། ཨ་ནི་ད་བོད་ཀྱི་ནང་ཆོས་ལ་ཡ་འབད་རྩོལ་སློབ་སྦྱོང་བྱེད་ཡག་གི་འབད་རྩོལ་བྱས་དེ་འདྲས་བྱས་ཤག་བྱེད་ཀྱི་འདུག་ཨ་ནི་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ད་ལོ་ཁ་ཤས་གོང་ལ་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཨ་ནི་པེ་ཅིང་གི་སློབ་གྲྭ་ཆེན་མོ་གཙུག་ལག་སློབ་གྲྭ་གཅིག་གིས་ཞིབ་འཇུག་བྱས་པ་རེད། དེ་དུས་མི་ག་ཚོད་རེད་ད། ག་ཨོ་ས་ཡ་300། 300 million ཟེར་གྱི་འདུག་ད་བར་སྐབས་རྒྱ་ནག་ལ་ད་ནང་པ་ཞེ་པོ་ཅིག་ཡར་འཕེལ་ཡོང་གི་འདུག་ག་བྱས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཕལ་ཆེར་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཕལ་ཆེར་ས་ཡ་400སྐོར་ཅིག་ཡོད་བསྡད་པ་རེད་ཤག་དེ་ནང་ནས་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་ཨོ་ཟེར་ད་དེ་དེ་ང་ཚོ་བོད་མི་རིགས་ཀྱི་འདིར་ད་ཅིག་ག་སོགས་ད་བོད་མི་རིགས་རླབས་ཆེན་ཡིན་པའི་ཅིག་ད་ག་སོགས་རེད་རྒྱུ་མཚན་ཆགས་བསྡད་ཡོད་རེད། ང་ཚོ་བོད་པ་རྒྱ་མིས་མཐོང་ཆུང་བྱས་ནས་བོད་པ་རྩམ་ཁུག་རིག་པ་རེད་རྩ་བ་ཟེར་ཞིག་བསྡད་ཀྱི་རེད་ཁ་ཁ་ཞིག་མ་རེད་ཟེར་ནས་སྔ་མོ་རྒྱ་མིས་མཐོང་ཆུང་བྱེད་འདུག་བ། ད་དེ་རིང་ཁ་སང་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ད་ནས་རྒྱ་མིའི་མཁས་དབང་མང་པོ་ཅིག་གིས་མངོན་པར་བསྟོད་ནས་བཀའ་མོལ་བྱེད་ཡག་ཅིག་ཆགས་འདུག་བ། རྒྱ་མི་ཙམ་དུ་མ་ཟད་པའི་ནུབ་ཕྱོགས་རྒྱལ་ཁབ་ནང་གི་ཚན་རིག་པ་གཙོ་བོ་བྱས་ནས་ག་ཚོད་ད་ང་ཚོ་ལོ་40ཙམ་རིང་ལ་ཡ་ཚན་རིག་པ་མཉམ་དུ་འབྲེལ་བ་ཞེ་དྲག་བྱེད་ཀྱི་ཡོད་རེད། བྱས་ནས་བོད་ཀྱི་ནང་ཆོས་ལ་ཡ་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་སེམས་ཁམས་རིག་པ་དང་དེ་འདྲ་བཤད་ཡོང་དུས་ཚན་རིག་པ་ཚོས་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་ཨ་ནི་ལྟ་གྲུབ་སྐོར་བཤད་ཡོང་དུས་ད་གིན་ངས་ཟེར་དེ་རེད། Quantum Physics ཅིག་བཤད་ཡོང་དུས་ཁ་ད་ཚན་རིག་པའི་ནང་ནས་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་ངས་ངོ་ཤེས་པ་འདི་འདྲའི་ཁ་ཤས་འདི་འདྲ་ཟེར་གྱི། དུས་རབས་21པ་འདི་ནང་ལོགས་ལ་རིམ་པས་རིམ་པས་ཀྱི་ཡུ་རོབ་ནང་ལ་ནང་པའི་ཆོས་ཤུགས་ཆེར་ཆེར་འགྲོ་ས་རེད། ད་འདི་ད་བོད་ཀྱི་ཚད་མ་རིག་པ་དང་འབྲེལ་ནས་ནང་ཆོས་འགྲེལ་བཤད་རྒྱག་ཞོར་བ་འོ་དེ་འདྲ་ཟེར་གྱི་འདུག་ཕལ་ཆེར་ཡིན་པའི་བཟོ་ཅིག་རེད། ས་དེ་འདྲ་ཡིན་དུས་ད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་མི་ཕ་མེས་ནས་ཡེ་ཤུའི་ཆོས་རེད། ཇུ་ཏོ་ཁྲིས་ཅན་ཆོས་ཆགས་བསྡད་ཡོད་རེད། མ་རེད་ག་ས། ཇུ་ཏོ་ཁྲིས་ཅན་རེད། ཨ་ནི་ཁ་ཆེ་ཡོད་རེད། ཚེ་འདི་ཡི་དེའི་ཚན་རིག་གི་བསམ་བློ་ཞེ་དྲག་ཡོད་མཁན་དེ་ཚོ་གྲས་ཀྱིས་ཅིག་དཀོན་མཆོག་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཟེར་དེ་ཡིད་ཆེས་བྱེད་ཐུབ་ཡ་ཁག་པོ་འདུག་ག་ཅིག་དྲི་བ་གསར་པ་སླེབས། དོ་སྣང་གསར་པ་ཐོག་སླེབས་ཡོང་དུས་ནང་ཆོས་ནས་སེམས་ཁམས་རིག་པ་བྱས་ནས་སེམས་ལ་འགྱུར་བ་གཏོང་ཡག་བཤད་ཡོང་དུས་དེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བྱས་ཙང་ཀ་དུས་རབས་21པའི་ནང་ལ་ཅིག་ཡུ་རོབ་དང་དུ་བ་ག་ལེ་ག་ལེ་ལ་ད་ནང་ཆོས་ད་གང་ལྟར་ཅིག་ཚད་མ་རིག་པ་དང་འབྲེལ་ནས་ནང་ཆོས་འགྲེལ་བཤད་རྒྱག་ཡ་དེ་ཕལ་ཆེར་ཤུགས་ཆེར་ཆེར་འགྲོ་ས་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ང་ཚོ་བོད་པ་ད་ག་ནང་བཞིན་གྱི་རྒྱ་རིགས་ཞེས་ནང་པ་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་འདི་བྱེད་དགོས་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ཡོད་པ་ཅིག་བྱེད་དགོས་རེད། འདི་ཕར་ཕྱིན་གྱི་འགྲེལ་པའི་ནང་ལ་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དེ་བརྟག་དཔྱད་བྱས་ནས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རྩ་ཆེན་པོ་རེད། རྩ་ཆེན་པོ།